Welcome back to the channel. ཚང་མ་བདེ་པོ་ཡིན་གྱི་རོ། Welcome back to Phuthep channel. ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། ཚང་མ་ཅག་ག་ཅག་པོ་གནང་གི་རེད་གོ་ཡིན་ན་རོ། ཨ་ཡ་ཡ། ཨ་ར་ཀེ། ད་དེ་རིང་བརྙན་ཐུང་འདི་ག་རེ་ཆགས་འདུག་ལབ་ན་ཡོ། ད་ང་ཚོ་ཕ་ཁྲིས་མཱས་འགྲོ་སོང་སྒང་ལ། ཁྲིས་མཱས་འགྲོ་ང་ཚོ་ད་འདི་ག་ལ་འོ་ད་ཞེ་ནང་ཚོ་འདི་གང་བྱུང་གོ་རེད་དྲན་མ་སོང་ཡ་སེམས་པ་ན་ཡོ། ཨ་ཡོ་ཀེ་གོ་དུས་ན་དེ་འདི། ཨ་ཡ། ག་ལ་ན། དང་པོ་ཡར་འགྲོ་སྐྱེ་དམན་གྱི་ཁ་ལོ་ལའིབ་འགྲོ་སོའི་ཡུ་ཊུབ་ལ་བླུགས་སོ། ང་དང་ཚང་མ་ཡང་ད་ཚང་མ་བྲེལ་ཡིན་གྱི་རེད་ཉིན་ཚོད། ཁོ་ཚོ་ཉིན་ཚོད་ཀྱི་སྒང་ལ་ད་འཆམ་འཆམ་འགྲོ་ཤ་བྲེལ་ཡིན་གྱི་རོ་ཚང་མ་རེད། བསམ་བློ་ཡག་ཡག་བཏང་མཁན་ཅིག་གིས་ཡག་པོ་བཏང་ཡོད་ཀྱི་རེད། ད་སྡུག་པ་བཏང་མཁན་ཅིག་གིས་སྡུག་པ་བཏང་ཡོད་ཀྱི་རོ། རེད། ད་དེ་རིང་བརྙན་ཐུང་འདི་ག་རེ་ཆགས་ཡོད་ན་ད་དེ་རིང་བརྙན་ཐུང་འདི་ད་ང་ཡང་མ་བཟོས་འོ་དྲན་སོང་ད་ད་ཡིན་ད་ཡོང་། ད་མ་བཟོས་འོ་དྲན་སོང་དང་པོ་ཉིད་ལ་ཡང་ཡང་ཅིག་བཟོས་ན་ཡང་ཨ་མ་འོ་དེ་ལམ་སང་ཕོན་སླེབས་ཀྱི་རེད་དྲན་སོང་ཡོ་འོ་དེ། ཨ་མ་འོ་དེ་ལམ་སང་ཕོན་སླེབས་ཀྱི་རེད་དྲན་སོང་ནི་འོ་དེ་མ་བཟོས་འོ་དྲན་སོང་དང་པོ་ཉིད་ལ། སེམས་པ་བདེ་མ་སོང་ཡང་ན་བཟོས་བཞག་ཡིན་ད་ག་ལ་ན་ཡང་། ད་ཡང་ནིའུ་ཡར་སླེབས་འགྲོ་དོ་ཡོ་འོ་འདི་གི། དང་པོ་ད་ཉི་མ་ང་ཚོ་ཡར་འགྲོ་ཁ་ལག་འགྲོ་ཁ་ལག་འགྲོ་ཟ་ཐུག་པ་བཏུང་ཕྱིན་གྲོད་ཁོག་ལྟོགས་དང་ཐུག་པ་བཏུང་ཕྱིན་ཡར་འགྲོ། སྒང་སླེབས་སོང་ཡོ། སྒང་ལ་ཡ་ཡོད་འཚང་ཁ་འདུག་ཡ་ཇོ་བོ་རིན་པོ་དེ་འདྲའི་ཨིན་ཊ་རེསི་ཊི་པུ་ར་བིལ་ཀུལ་ཡ་ཡོད་འཚང་ཁ། གོམ་པ་རྒྱག་ས་རག་མི་འདུག་ས་ཆ་ཡག་པོ་མི་འདུག་ཨ་ལ་ན་འཚང་ཁ་ས་དྲན། ཕ་ཡ་ལ་འདི་མང་པོ་སླེབས་ཤག་ཕྱི་ལོགས་ནས་ཡོ། ཊུ་རི་སི་ཊི་མང་པོ་ཞིག་སླེབས་ཤག་འཆམ་འཆམ་འགྲོ་ཡོ། ག་ལ་ན་ཁྲིས་མཱས་ཡོད་ལན་མང་པོ་དཔེ་སླེབས་ཤག་འདི་ག་ལ། ཁོང་ཚོས་ག་སྒང་ལ་ད་པུ་ར་གྲ་སྒྲིག་ཡག་པོ་བྱེད་དོ། གློག་བཏང་སྒང་ལས་བ་བུ་དུ་པུ་ར་གློག་བཏང་། སྐྱེ་དམན་འོ་འགྲོ་བཟོས་ཤག་དང་པོ་སྐྱེ་དམན་ང་ཡི་ཡུ་རོ་བཟོས་ཡོད་བཟོས། ཡུ་རོ་བཟོས་དུས་ད་སྐྱེ་དམན་ང་ཚོ། དང་པོ་ཉིད་ལ་ད་གང་གོ་ཅི་རྙེད་ཙམ་མ་སོང་ཡ་ང་ཚོ་ལ་ཡོ། ཨ་ལ་ནི་ཡ་མེད་དང་ས་ཚང་མ་སོ་སོ་ཤེས་རོགས་འཁྲབ་ནི་ཟིན། དེ་ད་ཕྱི་འུ་འགྲོ་ཆ་ཆུ་ཚོད་9་པ་9་པ་ཡོད་ཟེར་བ་ཤ་ད་ག་ལེ་ག་ལེ་ད་མི་ཏིས་ཏིས་ཏིས། ལོག་འགྲོ་ཡ་གི་འདི་ཅིག་དུས་ཚོད་སླེབས་འདུག་ཡོ། འོ་དེ་ད། སྐྱེ་དམན་ད་ལགས། ང་ཚོ་ཡུ་རོ་ད་དེ་རིང་བླུག་རྒྱུ་དེ་སྐྱེ་དམན་ཡང་རང་ད་སུབ་ད་དོ། འོ་དེ་བླུག་ཡ་དེ་ད་ལགས། ཨེན་ཌིང་ཨེན་ཌིང་བྱས་རེད་ང་གཉིས། སྐྱེ་དམན་ཨ་ནི། ཡུ་རོ་ཨེན་ཌིང་བཟོས་དེ་དུས། ད་ག་ང་ཚོ་གདོང་པ་ད་རྣ་བ་འགྲོ་ཡོད་གི་མ་རོ་ཡང་ཊུ་རི་སི་ཊི་ཆེ་ལོ་མི་ཡོ། རྣ་བ་འགྲོ་ཡོད་གི་མ་རོ། ག་ལ་སོ་ཇོ་རིན་པོ། ཧ་ཏོ་ན་ཧ་ཏ་ན་འགྲོ་ཞིག་ལ་ཟེར། ཇ་ག་པུ་ར་སྟོང་པར་ད། སྟོང་པ་སྟོང་པ། ངས་ལབ་ཡིན་པ། པེ་ལེ་སེ་ཏོ་ཧ་ཏ་ཝ་ཨ་ལེ། ཨ་བི་ཨི་སེ་ཇ་ད་ཀྱ་ཧ་ཏུ་ལེ། ཇ་ག་མེད་ན་སྐད་ཆ་ཧ་རོ། ས་ཆ་མི་འདུག་ཇོ་ན་སྐད་ཆ་ཧ་རོ། ས་ཆ་ནི་ཡོད་རེད་སྒང་ཞེ་རོ་བཏང་དེ་ཤོ། ས་ཆ་ཡོད་རེད་ཁོ་རང་ཞེ་འཁྲབ་ས་ལ་ཡོད་རེད་ད་ཕོ་ས་ཁ་ཤས་འདུག་ཕྱི་ལོགས་ནས་སླེབས་ཀྱི་རེད། རྒྱ་ཞེ་ན་ཚོགས་དེ་འདུག་ཁ་ཤས་འདུག་ད་གཟུགས་པོ་ལ་ན་དུས་ང་ཚོ་ལ་སྟག་ར་ཚ་དང་ང་ལ་སྟག་ར་ཚ་དང་ང་ད་སྐམ་པོ་མ་ཞིག་འདུག་འདི་ག་ང་རོགས་པ་ནི་ཡོད་མ་རེད་དང་ང་ད་སྐྱེ་དམན་མ་ཞིག་མ་སྐྱེ་དམན་ཝི་ཌིའོ་བཟོས་དུས། ཧཊ་ན་འགྲོ་ཞིག་ལས་ཞོ་དོན་དག་མི་སྐྱོ་ངེས་ད་ཞོ། པེ་ལེ་སེ་ཧ་ཏོ་ཨེ་ལ་བི་སེ་ཇ་ད་ཀྱ་ཧཊ་ན་ཨེ་འགྲོ་ཞིག་ལ་ག་ཆེན་པོ་ཡ། ཁ་ལ་མ་སྐད་ཆ་དེ་ཁ་ཆེན་པོ་སོང་ཡ་ཏོ་སྐྱེ་དམན་ཝི་ཌིའོ་བཟོས་དུས་རེད་ད། ངེས་ད་ཡ་ཞོ་ད་ཁོང་ཚོ་ཡ་ར་ཚུད་དེ་ཞེ་བཏུང་། བཏུང་ཚར་ད་བིལ་ཀུལ། ཁྲིས་མཱས་ལན་བཏུང་ཤི་མ་ཤི། ཨ་ནི། ཀ་ལོག་ད་རབ་སི་རོ་རབ་སི་ཆ་ད་ཞིག་བིལ་ཀུལ། སྐྱེ་དམན་ཝི་ཌིའོ་བཟོས་དུས་ད་ངེས་ད་ཡ་ཞོ་ངས་སྐྱེ་དམན་ལ། ཟུར་ནས་ཡ། ཕ་ཆ་ཕ་ཆ་མང་པོ་ཅིག་ལ་ལས་ཞོ་ཡ། ག་ང་ཚོ་གདོང་པ་ལོག་ག་རོ་ཡོང་དུས་ང་ཡང་ལན་ཁྱ་མ་སོང་ཡིན་ནའི། ཀྱ་ཝ་ལེ་རོ་ཀྱ་པོ་རོབ་ལེམ་ཧོ་ལེ་ངི་ཇོ་རིན་པོ། ཀྱ་པོ་རོབ་ལེམ་ཧོ་ལེ། ཀར་མེ་བ་མ་བེན་ནི་ཀྱ་ལེ་ངི་ཇོ་རིན་པོ། ཡང་ལར་གི་ལར་གི་ནི་དེ་ཁ་ཀྱ་ལམ་པོ། བུ་མོ་མཐོང་མ་མྱོང་བས་བུ་མོ་མཐོང་མ་མྱོང་བས་ལམ་པོ། ཁོང་ཚོ་དུས་ནང་འགྲོ་ཡོད་ས་མ་རོ་གཅིག་གི་ལ་སོ་གཅིག་གི་ད་ངི་ཇ་ཀོའི་བ་ནི་དོ་ཆོར་དེ་ས་ཇོ་རིན་པོ། པི་ཡ་ཝ་ཡ་ས། ག་ཡ་མར་ལེ་ཏུང་ཡོད་ན་ག་ཡ་མར་ལེ་ནི་ཏུང་ཏང་ཤིང་བ་ཆུ་གོ་རེད་ལེ། ཏུང་ཚ་ཡིན་ན། ཏུང་ཚ་ཡིན་ན་ཏུང་ཏང་ཤིང་བ་ཆུ་གོ་རེད་ལེ། མི་བུ་མོ་ལ་ངས་རྩ་ཡ་ཡོད་མ་རེད་ལེ། ཨ་བུ་ལོ་ཁྱེད་ཚོ་ཕྱི་ལོགས་ནས་སླེབས་རྒྱུ་རེད་ལེ་ནི། ཁྱེད་རང་ཚོ་ཕྱི་ལོགས་ནས་སླེབས་རྒྱུ་རེད་ཁྱེད་རང་ཚོ་སྐྱིད་པོ་བཏང་ག་ལེ་རེད་སྐྱིད་པོ་བཏང་དུས་ཕྱིན་ན་འགྲིག་གོ་ལེ། ང་ཚོ་ད་ད་ཡུ་རོ་བཟོ་ག་ལེ་ལེ་ཡུ་ཊུབ་པར་ཡུ་རོ་བཟོ་ག་ལེ་ལེ། ཁྱེད་ཚོ་ངས་རྩ་ཡི་དོ་ལེ་དེ་འདྲ་མེད་ས། གཅིག་གིས་ཞག་ཞོ་ཞག་ཞོ་ས། ཡང་ཧ་གཉིས་གསུམ་ཅིག་དེ་ཏུང་ཚ་ཁྱོད་གཉིས་གསུམ་ཞིག་ཏུ་ར་ལེན་ཁྱ་ཡ་ས་མ་རོ། ཀྱ་ཝ་ས་ཀེ་ཇོ་རིན་པོ། ཏུམ་ཡང་ཡ་ཏུ་ཁ་ལ་འོར་ད་ལོ་ཀོ་ལེ་ན་ཤི་ཝི་དུན་ཅི་གེ་ས། ཨ་པ་ང་ཡོ་ཁོང་ར་ད་ངེ་ལ་ལོ་ཀོ་ལེ་སྐད་ཆ་མར་ད་ལེ་ངེ་ཁྱོད་རང་། སྐྱེ་དམན་རེད་ལེ། རོ། ཨི་ཙ་དེ་ན་ཅའི་ལེ་ངེ་ཇོ་རེ། སྐྱེ་དམན་ཧེ་ལེ་རོ་འདི་ཆུ་རེད་ལེ། དེ་ན་མི་ས་ངེ་རོ་ང་ལེན་ཅ་མ་སོང་། ཀྱ་ཝ་ལ་ནི་ཞུ་ལ་སོ་ནི། ཁོང་ཚོ་མི་བཞི་སུ། ད་ང་གཅིག་མ་ཞོན་མ་ད་ཧར་ཆུ་ར་ད་ང་། ཇོ་རིན་པོ། གཅིག་གིས་ཞུས་སོང་ཕ་གང་ཞུས་སོང་གི་དམ་བཅའ་སྐོར་ཞུས་ང་ཡོ་ཁོང་ཁྲོ་ཟ་ས། ལན་ཆ་ཁྱ་མ་སོང་ཕ་རང་ཚ་ཞུས་ཉེ། ད་ང་ཡོ་ཁོང་ཚོ་ཚུ་གསུམ་ཞུས་ན་ང་ཕ་གཅིག་མ་ཞུས་ར་མ་སོང་ག་ལ་ན་ཁོང་ཚོ་མི་མང་པོ་འདུག་ཡོ། གང་ཁོང་ཚོ་ལག་པ་ལ་ག་ར་ཞིག་རག་ནས་གང་སོང་འདི་རྒྱབ་རྒྱབ་ཏུ་གཅིག་ཁེལ་སོང་ཕང་ལས། འདི་ཞོ་ཐ་མ་ཐ་མི་རོ་ཆ་ཞོ་ར་མོ། མིག་སྟན་པ་ཁྲག་ཆ་ར་ལ་ཐོན་སོང་། ལམ་སང་སྙིང་རྗེ་ལོ་ཀོ་ལ་ལ་ཆོང་སའིཌ་ལ་ཁྲོམ་ས་འཛོལ་ར་ལོ་ཀོ་ལ་སྤུན་ལས་ས་བཀག་སོང་། ཁོང་ཚོ་ལ་ཁོང་ཚོ་ལ་བཀའ་བཀྱོན་རོ་བཏང་སོང་ཇོ་རིན་པོ། གར་ཆི་བའི་ས་ཁྱོད་ཚོ་ཨེ་ནས་མང་མོ་བེ་ལ་ས། ཁོང་ཚོ་ལོ་ཀོ་ལ་སྤུན་ལོ་ཀོ་ལ་འདི་ལ་ས། པུ་ལིས་སི་ཊེ་ཤན་འགྲོ་ས་རི་པོར་ཊི་རྒྱག་འོ་ས་ཇོ་རིན་པོ་ཕྱི་ལོགས་ནས་སླེབས་རྒྱུ་རེད་ས་རི་པོར་ཊི་རྒྱག་འོ་ས་ལོ་ལ་ས། ད་བཞག་ཤོག་ལ། ད་རི་པོར་कोई बात नहीं ལ། རི་པོར་ཅན་ཆོད་མ་ལ་ཡང་སྐད་ཆ་རིང་པོ་ཆགས་ཀྱི་རེད་ལ། རོ་ཡང་ད་ང་ཡ་དུས་ཚོད་ང་ཡ་ང་ལ་ང་ཚོ་ལ་བའི་དེའི་དུས་ཚོད་ནས་ང་དགོང་དག་ལོག་འོ་རོ། བས་ལ་འདོད་ག་རེ་བྱུང་ག་ག་རེ་འོ་ཞིན་ང་བཞག་ཆོག་ག་ཡ་མ་ལེན་པ། कोई बात नहीं भैया, thank you ལ་རོགས་པ་བྱེད་རྒྱུ་དེ་ལ་རོ། དེ་शुक्रिया རུ་ལ་ག་ཞིན་པ་ཡ། ན་ས་छोड़ना नहीं ཡིན་འགྲོ་རུ་ལ་ཞིན། कोई बात नहीं, कब तक फिर पुलिस ला पुलिस केस लगाएगा तो क्या करेगा ले? फिर बीच बीच में बुलाएगा तो क्या फायदा ལེན་པ། འོ་དེ་ཁོང་ཚོ་ལ་བསླབ་བྱ་རུ་རྒྱག་ཕྱི་ལོགས་སླེབས་མཁན་ཚོ་ལ། ཡ་ཕྱི་ལོགས་སླེབས་མཁན་ཚོ་ལ་བསླབ་བྱ་རྒྱག་བསླབ་བྱ་རུ་རྒྱག་ཨེ་སེ་ཨེ་འདྲ་མ་བྱེད་ཨེ་འདྲ་མ་བྱེད་ལན། ཨོ་ཁ་རང་ད་ང་ཚོ་པི་ཡོར་ད་ཁོ་རང་ཚོ་རྒྱ་ལོ་ཀལ་རྒྱ་གར་ཁོ་རང་ཚོ་ད་གྲོང་གསེབ་པ་ཡིན་ན་ཁོང་ཚོ་ཡང་རོགས་པ་བྱེད་རོགས་ཡ། ཁོང་ཚོ་ཡ་ལ་ཁོང་ཚོ་ལ་ཡོ། ཁྱེད་རང་ཚོ་སོ་ཏེ་རེད་ཟེར་གི། ཁོ་གྲོང་གསེབ་མ་རེད་དོ་ཟེར། ཁྱེད་རང་གྲོང་གསེབ་ཡིན་ན་ཁྱེད་ཚོ་རག་གི་རེད་ཟེར་གི། ཨེ་འདྲ་རོགས་ལ་ཟེར་ད། ང་ཚོ་གྲོང་གསེབ་ང་ཚོ་བོད་པ་རོགས་ཡ། འོ་འདི། ये लोग है ना तिब्बती है ཟེར་ཆོ་རིན་པོ། अपना लोकल नहीं ཟེར། गाँव वाला, और गाँव वाला होता है ना ཟེར། ཁྱེད་རང་ཚོ་རག་ཚར་ཟེར་ད། ཁོ་རང་ཚོ་མི་ཁྱི་མི་ལེན། ང་ཚོ་སྐད་བཏང་ས་མེད། སུ་སྐད་བཏང་ག་ལ་གོ་ད་ཆེན་ལེ། འོ་ནི་ལོ་ཆུང་ཟེར་ད། འདི་མ་འདི་སུ་ཏོ། ཞོགས་ཀས་ང་སྨན་བཅོས་བྱ་བར་འགྲོ་ཡིན་པ་དེ་རིང་། ཞོགས་ཀས་སྨན་བཅོས་བྱེད་དུས་འདི་མ་པུ་ར་བྲེས་ལག་པ་བྲེས་གང་ས་ལ་འདི་འོ་རིས་ཡ་བྲེས་ཡ་བིལ་ཀུལ་ཡོ། འདི་ལོ་ཆ་ཤོ་འོ་འདི། ད་བརྙན་ཐུང་འདི་ས་བཟོས་དགོས་མིན་འདི་ག་རེ་ལབ་ན། ཁྱེད་རང་ཚོ་ལ་ཁ་ལ་འོ་ད། ཨ་ཀ་འགྲོ་ད། ས་ཀྱི་ནས་ཡང་ད་ནིའུ་ཡར་སླེབས་འགྲོ། ང་རང་ཚོ་ཡང་བོད་པ་ཡང་ཁྲག་ཚ་བོ་ར་ལམ་སང་རླུང་ཚ་བོ་ཁྲག་ཚ་བོ་ར། འོ་འདི་ད། 2025གི་ད། ལཱསི་ཐ་མ་དེ་ད་ཏ་རིག་30ཡིན་ན་31ཡིན་ན་ནིའུ་ཡར་སླེབས་རེད་ད། ད་ཕྱེད་ཀ་ལྷག་ས་པུ་ར་ཁྲོམ་ས་ལ་ཡོད་ད། ད་ཁྲོམ་ས་ལ་ཡིན་ན་ད་གང་དགོས་བྱུང་མ་རེད་ད། ཁྲོམ་ས་མི་སྐྱོ་ད་ཕྱི་ལོགས་ལ་ཡོད་འདུག་ནིའུ་ཡར་རེད་ལ་ད་སྐྱིད་པོ་བཏང་རོགས། སྐྱིད་པོ་བཏང་ག་ཡ་མ་སྐྱིད་པོ་བཏང་། སྐྱིད་པོ་བཏང་ན་ཡང་བཏང་བཏང་ཤེས་བ་ཅིག་རེད་ད། ཕར་ཚུར་འདི་མ་བྱེད་རོགས་བྱེད་ལ་ག་ལ་ན། རྒྱ་གར་དང་བོད་པ་ལྟ་ཡ་མ་རེད། ཁོང་ཚོ་ཡང་ངོ་ཤེས་ན་རེད། ངོ་མ་ཤེས་ན་རེད། ལག་པ་ཚ་བོ་བཟོ་མཁན་དཀྱིལ་མ་ལ་མང་པོ་དཔེ་ལེགས་རེད་ཡང་། དཀྱིལ་མ་ལ་ཡོད་ལག་པ་རྐྱང་ག་ཡོད་ལག་པ་ཚ་བོ་བཟོ་མཁན་མང་པོ་དཔེ་ལེགས་རེད། འོ་ཕྱིན་ཁྱེད་རང་ཚོ་ཡང་ཏུང་སྐྱིད་པོ་བཏང་ཏག་ཏག་ཏག་ལོག་ན་ལོག་ཐུབ་ན་ཡག་ཤོས་རེད་ལབ་པ། ཡང་སྐྱིད་པོ་བཏང་རོགས་ཞུ་ཡོད་དོན་བྱ་བ་ན་ད་གྱོང་རག་རོགས་རེད་ལབ། ས་ཆ་ག་བ་བསྡད་ན་ཨ་ལ་ནི་རྒྱ་གར་དང་བོད་པ་ཡང་ཁ་གཏད་བཅག་ཡག་གོ་རེད་མ་རེད། ང་རང་ཚོ་བོད་པ་ག་ཚོད་སླེབས་ཡོད་རོགས་པ་བྱེད་མཁན། མང་ན་མང་ན། ཕོ་གསར་ཡོད་ན་བཞི་ལྔ་ཡོད་མཉམ་དུ་སླེབས་པ་རེད། རྒྱ་གར་མིག་ལྟ་ཡ་མ་རྒྱ་གར་ཡོད་ལག་པ་ཚ་བོ་ངོ་ཤེས་ན་རེད། ངོ་མ་ཤེས་ན་རེད། ཚ་བོ་བཟོས་རག་སོང་དེ་ན་ཚ་བོ་བཟོ་ག་ལེགས་རེད་ད་ལམ་སང་ལག་པ། འོ་འདི་ཁྱེད་རང་ཚོ་སྔོན་ལ་ལབ་ཡ་མ། འོ་ཕྱིན་སྔོན་ལ་ལབ་རྒྱུ། ཁྱེད་རང་ཚོ་ཡང་འདི་སྐབས་ནིའུ་ཡར་སླེབས་འགྲོ་ཡོད་རེད། ཁྱེད་རང་ཚོ་སྐུ་གཟབ་གཟབ་བྱེད་རོགས་བྱེད་ལབ་ཡ་ར། ཕྱི་ལོགས་ག་བ་ལ་ད་ཕྱི་ལོགས་ག་བ་འགྲོ་དགོས་ན་སྐྱིད་པོ་བཏང་ག་འགྲོ་དགོས་ན་རེད། ག་བ་འགྲོ་དགོས་ན་ཉིན་དེ་ད་ག་རོགས་ད། ནིའུ་ཡར་ཉིན་མོ་དེ་ལ། ཨ་ནི་འོ་འདི་ནི་ཁྱེད་རང་ཚོ་ག་བ་འགྲོ་དགོས་ན་ཁྱེད་རང་ཚོ་ད་ཏོག་ཙམ་བསམ་བློ་བཏང་ནས་སྐྱིད་པོ་བཏང་རོགས་བྱེད་ལབ་ཚང་མ་མ་རེད། ཡང་ང་འགྲོ་ཡང་མགོ་ལས་མ་ཆེ་ཁྱེད་ནི་སླེབས་ན་ཆོག་ཡོད་མ་རེད་ལབ་རོགས། 2025འདུག་ཚོ་2026སླེབས་འགྲོ་གི་རེད། ལོ་གསར་པ་ཁོ་རང་ལ་འདྲའི་བར་ཆད་རོགས་བྱུང་ན་ཆོག་མི་འདུག་མ་རེད། རོགས་འོ་ཕྱིན་ནས་ང་ལ་བི་ར་རྣ་བ་མ་འགྲོ་མཁན་མང་པོ་ཡོད་གི་རོགས། འོ་དེ་གི་ད་བར་ཆད་བྱུང་ཡོད་རོགས་ང་ལ། ངས་སྐྱེ་དམན་ཡི་ད་ཉིན་འཕྲིན་ཆས་བཏང་པུ་ར་བྱེད་དགོས་འདི་ག་ད་ལོ་ང་དཀའ་རེད། སྐྱེ་དམན་གྱི་འཕྲིན་ཆས་བཏང་ཚང་མ་ཨེ་འདྲ་བྱེད་ད། བྱེད་པའི་ལ་བར་ཆད་མ་ཡོང་བ་ཤོག་ལ་ཨེ་འདྲ་ལོ་བྱུང་ཚང་མ་ལ་འདི་བྱེད་དགོས་ར་ད། ཁ་ལ་བར་ད་ང་ལ་ཡང་ཉིན་མཚན་མོ་ག་ཚོད་ད། འདི་དེ་ཁ་ལ་བར་ད། འཕྲིན་ཆས་བཏང་ཐུབ་ཐུབ་བཏང་དགོས་ར། སྐྱེ་དམན་ཉིན་མཚན་ང་ལ་གང་མ་བྱུང་བ་ཤོག་ལ་ཁ་ལ་ང་ཡང་དཀའ་ར་འོ་དེ་གི་ད། ཁྱེད་རང་ཚོ་བི་ཕ་ཚོ་ད་སྐྱིད་པོ་བཏང་ག་འགྲོ་ནས་ཡང་རྣ་བ་མ་འགྲོ་མཁན་མང་པོ་ཡོད་རོ། མ་རེད། དམིགས་བསལ་ད་ང་རང་གཏོང་མཁན་ཚོ་ལ། གཟབ་གཟབ་བྱེད་གནང་གཟབ་གཟབ་གཏོང་རོགས་བྱེད་ལབ་ཡིན་རོ། མ་རེད། གཏོང་ཐ་ན་གཏོང་སྟངས་ཤེས་པ་བྱེད་རོགས་བྱེད་ལབ་ཡིན། བསླབ་བྱ་རྒྱག་གི་མེད་ད། ཁྱེད་རང་ཚོ་དཔེ་ཤ་རེད་དོ། མ་རེད། ད་སུ་ཨེ་ནས་མ་བྱུང་ཡ་ཞིག་ད་འོ་དེ་སྔོན་ལ་ད་སྔོན་ལ་ལབ་ཡོད་ཁྱེད་རང་ཚོ་ལ་རོ། འདི་བསྡད་ཐུབ་ན་ཡག་པོ་ཡོད་རེད་ལབ་ནི་རོ། འདི་བསྡད་ཐུབ་ན་ཡག་པོ་རེད། འདི་བསྡད་ཐུབ་ན་ཡག་པོ་རེད། ད་སོ་སོ་སོ་གཏོང་སོ་སོ་སོ་སྐྱིད་པོ་བཏང་སོ་སོ་སོ་ཟ། ཁྱེད་རང་ཚོ་རོགས་པ་བཞི་ལྔ་མཉམ་དུ་འགྲོ་གི་ནི་རེད། མཉམ་དུ་འགྲོ་མཉམ་དུ་ལོག་ཨེ་འདྲ་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད་ལབ་ཡོད་རོ། མགོ་ལས་མ་ཆེ་ཁྱེར་ཡོང་གི་མ་རོ་ཡ། མ་རེད། གཞན་པ་ཡང་མགོ་ལས་མ་ཆེ་ད་ག་ཁྱེར་ཡོང་གི་རོ། འོ་བཞིན་ལབ་ཡོད་རོ། ཁྱེད་རང་དངོས་གནས་འོ་རོ་ག་བ་ཞུ་དགོས་ན་གཟབ་གཟབ་བྱེད་རོགས་བྱེད་རོགས། ཚང་མ་ཅག་ག་ཅག་པོ་གནང་རོགས་བྱེད། མ་རེད། ད་ནིའུ་ཡར་ལ་ད་ལོ་གསར་པ་སླེབས་འགྲོ་ཡོད་རེད། ལོ་གསར་པ་ལ་ཚང་མ་ལ་བཀྲ་ཤིས་པའི་སྨོན་ལམ་འབུལ་ཡོད་ཚང་མ་ལ་རོ། ལོ་གསར་པ་ཡང་བྱ་བ་ལམ་འགྲོ་ཡག་པོ་ཡོང་ཡོད་ཚང་མ་ལ་རེ་བ་འབུལ་ཡོད་རོ། ད་ལྟ་བར་དུ་ང་རང་ངེད་ཅག་ལ་རྒྱབ་སྐྱོར་ཡག་པོ་གནང་གི་འདུག་དེ་ནང་བཞིན་མུ་མཐུད་གནང་རོགས་བྱེད་ལབ་རོ། མ་རེད། ག་ཅི་ལབ་ན། ང་ཚོ་སྐྱིད་པོ་འདུག་ང་ཚོ་ལ་རྒྱབ་སྐྱོར་གནང་ར་སེམས་པ་སྐྱིད་པོ་འདུག་ད་ག་བ་ཐུག་ན་བཀྲ་ཤིས་བདེ་ལེགས་འདུག་ལབ་ཡོད་འདུག་ར། སེམས་པ་སྐྱིད་པོ་འདུག་དྲང་པོ་བཤད། ང་ཚོ་ཞེ་པོ་ཞེ་པོ་ཆེན་པོ་དེ་འདྲ་ད་གང་དགོས་ཀྱི་མ་རེད། ཆུང་ཆུང་རེད། ཡུ་ཊུབ་པར་ཕིར་བི་ལམ་ཁ་དེ་ཐུག་ར་སེམས་པ་སྐྱིད་པོ་འདུག་བཀྲ་ཤིས་བདེ་ལེགས་འདུག་ར། ང་ཚོ་ལ་མཐོང་རོགས་ར། ཕར་ལ་ལམ་སང་བཀྲ་ཤིས་བདེ་ལེགས་ཨ་ཅག་བཀྲ་ཤིས་བདེ་ལེགས་ཅོ་ཅོ། བདེ་པོ་ཡིན་པས་འདུག་ད་དུས་ཚོད་ཡོད་ན་མཉམ་དུ་ཆ་རོགས་གཏོང་འདི་བཞིན་ཏིས་ཀ་མེན་གནང་ཡ་རོགས་ར། སྐྱིད་པོ་འདུག་སེམས་པ་རོ། མ་རེད། ཁྱེད་རང་ཚོ་དངོས་གནས་འོ་ར་ག་བ་དེ་ཡིན་ན་ཅག་ག་ཅག་པོ་གནང་རོགས་གནང་། ཨ་ནི་ནིའུ་ཡར་ལ་སྐུ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ། ག་བ་དེ་གི་ཡིན་ན་གཟབ་གཟབ་གནང་རོགས་གནང་ལབ་རོ། འོ་རེད། ང་ལ་ད་ང་ལ་དགའ་མཁན་དང་བརྩེ་བ་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རོ། ང་ལ་མ་དགའ་མཁན་བྱས་མེད་ད་རོ། མ་དགའ་མཁན་མ་དགའ་མཁན་རེད་ད་ག་ལ་འོ་ད། ང་བི་ཡོད། ང་ཡི་ཁ་ཤས་ལ་སྣང་བ་འགྲོ་གི་མེད། སྣང་བ་མ་འགྲོ་ན་སྣང་བ་མ་འགྲོ་རེད་ད། འོ་དེ་རུ་ང་ལ་བི་ཡོད་ཀྱི་རེད། སྣང་བ་མ་འགྲོ། སྣང་བ་མ་འགྲོ་ན་སྣང་བ་མ་འགྲོ་ཡོད་རེད་ད་རོ། བྱས་ད་གང་ཡོད་མ་རེད་ད། ང་ཡི་ཕ་ང་ཡི་མི་ལ་སྣང་བ་མ་འགྲོ་གི་སོ་འདི་ལ་བྱས་གང་དགོས་མེད། ང་ལ་སྣང་བ་མ་འགྲོ་གི་སོ་བྱས་གང་དགོས་ཡོད་མ་རེད། ངས་བརྙན་ཐུང་ལྟ་གི་ཡོད་ན་ནི་ཡག་པོ་རེད། བརྙན་ཐུང་ལྟ་གི་མེད་ན་ནི་བྱས་མེད་རེད་རོ་ཡ། ང་ར་བརྩེ་བ་སྤྲད་མཁན་དང་ང་ར་ལ་རྒྱབ་སྐྱོར་གནང་མཁན་ཚོ་ངས་བརྙན་ཐུང་བཏང་འོར་འོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རོ། མ་རེད། རྫུན་མ་ལས་love, it's just a prank ལས་ཞོ། ད་ག་ལ་ན། ལོ་གསར་པ་སླེབས་དུས་རང་ཚང་མ་ལ་ཡིན་ཅེ་ཡང་བར་ཆད་མ་ཡོང་ཆེད་དུ་འོ་བཞིན་ད་ངས་བརྙན་ཐུང་ཆུང་ཆུང་ཞིག་རོ། ད་ངས་ལ་ད་འགྲེལ་བཤད་རྒྱག་ད་ཁྱེད་རང་ཚོ་ལ་ཡང་ཨེ་འདྲ་མ་བྱུང་བ་ཆེད་དུ་འོ་བཞིན་ད་ངས་ད་བརྙན་ཐུང་བཟོས་རེད་ད། ག་ལ་ང་བརྩེ་བ་ཡོད་རེད་ད། མ་རེད་ག་ལ་ན་ང་ལ་སྙིང་རྗེ་རོགས་པ་བྱེད་མཁན་མང་པོ་ཡོད་རེད། འོ་དེ་ཚོ་ང་ཚང་མ་ལ་བརྩེ། ང་ཡང་ང་རང་མི་མང་ལ་བརྩེ་བ་ཡོད། འོ་བཞིན་ངས་བརྙན་ཐུང་འདི་བཟོས་རེད་ད། མི་ལ་ད་རྗེས་ལ་ཡང་ཨེ་འདྲ་མ་བྱུང་བ་ཆེད་དུ་ཡོ། བར་ཆད་མ་བྱུང་བ་ཆེད་དུ། ག་ལ་ན་ཡང་ལོ་གསར་པ་སླེབས་འགྲོ་ཡོད་རོ། སྐྱིད་པོ་བཏང་ཡ་མང་དྲགས་ཡང་མི་ཁ་ཤས་དྲན་པ་བརྗེད་རུ་འདུག་ཡ། འོ་བཞིན་ད་འོ་བཞིན་བརྙན་ཐུང་བཟོས་རྒྱུ་ད་དམིགས་བསལ་ཨེ་འདྲ་ཡང་འདི་ཆེད་དུ་མ་ཡིན་རོ། མ་རེད། ཁྱེད་རང་ཚོ་ཡང་འདི་བྱེད་རོགས་བྱེད་ལ་ཡིན་པ་རོ། བསམ་བློ་ས་ཧ་ལ་བ་ད་ནིའུ་ཡར་སླེབས་འགྲོ་ཡོད་རོ། ནི་འོ་དེ་ཡང་སྐྱིད་པོ་བཏང་བཏང་ཤེས་པ་བྱེད་ལ་ཡ་ཚང་མ་ལ་མ་རེད་རོ། It's ག་ལ་བ་ད entertainment prank ལ་ལབ་རེད་ད། ག་ལ་བ་ད་འགྲེལ་བཤད་རྒྱག་དགོས་རེད་ད། ཡང་ཏ་རིག་3་31་དགོང་དག་ཡང་དངོས་གནས་འོ་ར་བར་ཆད་མ་ཡོང་། ང་ར་སྨོན་ལམ་དེ་གི་ཚང་མ་ལ་རོ། ག་ལ་ན་ང་རྗེ་སབ་སི་ཀ་རའི་བར་པུ་ར་ནི་བོད་པ་རེད་རོ། འོ་དེ་གི་ད་ཡང་བརྩེ་བ་ཡོད་རོ་ཡ། ང་ལ་བརྩེ་བ་ཡོད། ང་ལ་བརྩེ་བ་སྤྲད་པ་ནི་ཞིག་ང་ཡང་ཕར་བརྩེ་བ་ཡོད་རོ། འོ་བྱས་ནས་ད་བརྙན་ཐུང་དེ་བཟོས་རེད་ར། ཁྱེད་རང་ཚོ་ལ་ཡང་འདི་མ་བྱུང་ཡ་ཆེད་དུ་ར། ཨ་ནི་ཚང་མ just it's ག་ལ་འོ་ར་ད་ལེ་སན་འགྲོ་རེད་ད་རོ། ག་ལ་ན་ཡང་རྗེས་ལ་ཡང་འདི་བྱུང་གི་རོ་ཡ། འོ་བྱས་ནས་ཡང་དྲན་པ་བརྗེད་འགྲོ་རོ། སྐྱིད་པོ་བཏང་ཡ་མང་དྲགས་ན་འོ་འདི་གི་ང་ད་གཏོང་མེད་འདི་ཞེ་ན་ཚོ་དེ་འདྲ་ཡ། མ་རེད། ང་ད་དང་པོ་བརྙན་ཐུང་བཟོས་པ་དང་པོ་འགྲོ་ཡིན་པ། ཁྲིས་སི་མས་ལ་མི་ཡོད་མང་པོ་དེ་འོད་འཚང་ཁ་འདུག་ཨ་བོ། དེ་འདྲའི་འཚང་ཁ་འདུག་གང་། ཇོ་བོ་རིན་པོ། རྫིག་པོ་བཟོས་བཟོས་ད་ཡོ། གྲ་རྒྱས་པོ་བཟོས་གང་ལ་ཌི་ཇེ་དང་པུ་ར་བཙུགས། གཞས་འཁྲབ་རྒྱག་ག་འདུག་ཨ། ཕྱི་ལོགས་སླེབས་མཁན་ཚོ་སྐྱིད་པོ་ཞེ་པོ་བཏང་གི་འདུག་ཇོ་བོ་རིན་པོ། ཨེ་འདྲ་རེད་རོ། འདི་རྫུན་མ་རེད་ལོ། It's དེ་གང་དགོས་བྱེད་མ་རེད་ད། It's just a prank ལབ་ཇོ། ག་ལ་ན་ངས་བྱས་ན་སྙིང་རྗེ་བརྩེ་བ་སྤྲད་མཁན་མང་པོ་ཡོད་རེད་འོ་དེ་རོ། ང་ལ་ཡང་ཡག་པོ་བྱེད་མཁན་དང་དེ་བྱེད་མཁན་མང་པོ་ཡོད་རེད། ཡང་ལམ་སང་སེམས་ཁྲལ་ལི་ར་འོ་བྱས་ནི། ལཱསི་ལ་ཡ་ད་ཅིན་ཅི it's ག་ལ་འོ་ད། It's a prank for everyone ལབ་ཇོ། མ་རེད། ཨ་ནི་དང་པོ་ངའི་སྐྱེ་དམན་གྱི་སྙིང་རྗེ་བི་ཌིའོ་བླུགས་ཤག་ར། བརྙན་ཐུང་བྱུ་པ་ག་ཞིག་དེ། ཨ་ནི་སྣང་བ་འགྲོ་མཁན་ཚོ་དཔེ་ཡག་པོ་བྲིས་ཤག་སྙིང་རྗེ། བྱུ་པ་ལེན་པོ་འདུག་བྱུ་པ་ལྗང་གུ་ལེན་པོ་འདུག་གི་རིན་ལེན་པོ་འདུག་ལབ་མང་པོ་དཔེ་བྲིས་ཤག་ར། ཨ་ནི་སྣང་བ་མ་འགྲོ་མཁན་ཚོ་ཡང་སྣང་བ་མ་འགྲོ་མཁན་འགྲོ་ལན་རྒྱག་ཤག་ད་སྣང་བ་མ་འགྲོ་མཁན་ལན་བྱས་མེད་ར། ད་ག་ཚོད་བཀག་ན་ཁོང་ཚོ་དྲན་བྲིས་ཀྱི་རེད་རོ། ད་མ་བྲིས་རོགས་བྱེད་དགོས་ཀྱི་ལན་ཡོད་མ་རེད། ད་ཁྱེད་རང་ཚོ་བྲིས་རོགས་བྱེད་ལན་རོ། སྣང་བ་མ་འགྲོ་མཁན་ད་འདི་ནང་ལ་བི་ཡང་བྲིས་ཀྱི་རེད། ཡང་ཆོ་མེད་ཀྱི་ཁ་ཤས་ཤིག་ཡོད། ཁྱེད་རང་ཚོ་མཛུབ་གུ་མ་ན་བར་དུ་བྲིས་རོགས་བྱེད་ལན་རོ། མ་རེད། ཡ་ཡ། ཨ་ནི་ད་བརྙན་ཐུང་དེ་འདི་ག་རང་མཚམས་བཞག་རོ། ཨ་ནི་སྐུ་ལྟད་མོ་ལྟ་མཁན་གསར་པ་ཡིན་ན་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་རོ། ལྟད་མོ་ལྟ་མཁན་རྙིང་པ་ཡིན་ན་ནི་ཆེ་ནལ་དེ་ལ་ལའིཀ་ཤེར། ཨ་ནི་སབ་སི་ཀ་རའིབ་ཀོ་མེན་ཡིན་གཅིག་མིན་གཅིག་བཞག་རོགས་བྱེད་ར་ཡ་རོ། ཨ་ནི་ཚང་མ་ག་པར་བསྡད་ན་ཨ་ནི་ཅག་ག་ཅག་པོ་གནང་རོགས་གནང་། ཨ་ནི་ལོ་གསར་པ་ཚང་མ་ལ་བཀྲ་ཤིས་པའི་སྨོན་ལམ་ཡོད། ཚང་མ་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ཁྱེད་རང་ཚོ་ཚང་མ་ག་པར་བཞུགས་ཡོད་ན་ཅག་ག་ཅག་པོ་གནང་རོགས་གནང་། ཚང་མ་ལ་ལབ་ཡོད་ལོ། ཨ་ནི་བཱའི་བཱའི། ཨ་ནི་ཡང་ལོ་གསར་པ་བརྙན་ཐུང་གསར་པ་ཐུག་ཆོག་རོ།